ཞུས་ཤོག་ད་སྡེབ་སྦྱོར་ཚད་པ་གསུམ་པ་གི་དང་པོ་དེ་ཞུས་ཚར་ནས། ད་ཚོགས་ཐེངས་བཞི་པ་དེའི་ནང་ལོགས་ལ་ད་ག་རེ་ཞུ་ཡ་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚད་པ་གསུམ་པ་ཡིན་པ་གཞི་བཞག་དེ་ལ་ཡ་ཨ་ནི་དང་པོ་ལ་ངལ་གསོ་ཐོབ་པ། ད་དེའི་སྔོན་མ་དེ་ང་ཚོ་འདི་ཡིན་པ། དཔེར་ན་ཆ་བཞག་གི་ཡིན་ན་ལ་དྭགས་ཀྱི་ཨ་ནི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས་ཡོད་ལབ་དུས། ངལ་གསོ་རྒྱག་འོང་དུས་མཐའ་མ་དེ་ལ་ངལ་གསོ་རྒྱག་ཡོད་དོ། ད་ག་རེ་བྱེད་ཡ་རེད་ལབ་ན། ཏོག་ཙམ་དཀའ་ལས་ཁག་ཡོད་རེད་འདི། ད་དང་པོ་ལ་ངལ་གསོ་རྒྱག་འོང་། འགོ་བཙུགས་འོང་དུས་ནས་དང་པོ་ཚིག་དང་པོ་དེ་ལོགས་ཀ་ལབ། ཨ་ནི་གཞན་པ་གཉིས་དེ་མཉམ་དུ་ལབ་ཡ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་བོད་གངས་ཅན་འདྲ་བོ་ལབ་ན། དཔེར་ན་ལྟོས་ཡ་ལྟོས་ཡ་ཁྱད་པར་འདུག་ཡ། ད་གངས་ཅན་ལྗོངས། བོད་གངས་ཅན་ཁྱད་པར་འདུག་གངས་ཅན་ལྗོངས་ལབ་དུས་ཙམ་པ་ལ་གསུམ་པ་དེ་སྒང་ལ་ལོགས་ཀ་ལབ་འདུག་བོད་གངས་ཅན་ལབ་པ་ཡིན་ན་ལོགས་ཀ་ལབ་འདུག་དེ་འདྲ་ཡིན་ཙང་བོད་གངས་ཅན། གངས་ཅན་ལྗོངས་དེ་ལབ་པ་ནང་བཞིན་གཉིས་ཀ་ཚད་པ་གསུམ་པ་ཡིན་པ་གཅིག་པ་རེད་ད། ཚད་པ་གསུམ་པ་ཡིན་པ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་ཀློག་ཡོང་དུས་ཙམ་པ་ལ་ཨ་ནི་དང་པོ་ལ་ངལ་གསོ་ཐོབ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་གི་ཁྱད་པར་ཡོད་རེད། ཐ་མ་ལ་ངལ་གསོ་ཐོབ་པ་དེ་ད་གིན་ཞུས་ཚར་ནས། ད་ང་ཚོ་ག་རེ་བྱེད་ཡ་རེད་ཟེར་ན། དང་པོ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་དེ་གི་དཔེ་མཚོན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་འདི་ཀློག་ཡོང་དུས་ཙམ་པ་ལ་ནད་ཏོག་དབྱིབས། དེ་འདྲ་ཀློག་མ་རེད། ནད་ཟེར་དེ་ལོགས་ཀ་ཅིག་ཀློག་དགོས་རེད་བ། ནད་ཏོག་དབྱིབས། ནད་ཡམས། མིང་དེ་ལ་ཀོ་རོ་ན་བྷའི་རས་ཟེར། ཏོག་དབྱིབས། ནད་ཏོག་དབྱིབས། ཁྱབ་མྱུར་བས། དུས་ཀུན་ཏུ་ཐུགས་གཟབ་རོགས་ཟེར་ནས་ལབ་འོང་དུས། ད་ཚད་པ་གསུམ་པ་ཅིག་ཡིན་པ་ཅིག་ལ་དང་པོ་ལ་ངལ་གསོ་རྐྱང་རྐྱང་རྒྱག་དགོས་པས། ནད་ཏོག་དབྱིབས་ཁྱབ་མྱུར་བས། དུས་ཀུན་ཏུ་ཐུགས་གཟབ་རོགས། རེད་བ། དེ་ནང་བཞིན་ད་འདི་ཐ་མ་དེ་འདི་དང་འབྲེལ་བ་ཡོད་ངེས་རོགས་ཆགས། འདི་མཉམ་དུ་ལ་བཞག་ཕྱིར་འགྲོ་དུས་ཁ་འགེབས་རོགས། ཟས་ཟ་དུས་ལག་འཁྲུད་རོགས། ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་ཁ་ཡག་པོ་བཀག་རོགས་བྱེད་ཟེར། ད་འདི་དག་སྐབས་ལས་དུ་ར། ཕྱིར་འགྲོ་དུས་ཁ་འགེབས་རོགས། ཟས་ཟ་དུས་ལག་འཁྲུད་རོགས་ལབ་པ་ཡིན་ན་ཚད་པ་གསུམ་པ་ཅིག་རེད་དོ། གཅིག་གཉིས་གསུམ། དེའི་ནང་ལོགས་ནས་ངལ་གསོ་ག་བ་ལ་རྒྱག་དགོས་པ་རེད་ཟེར་ན། ངལ་གསོ་དང་པོ་ལ་རྒྱག་དགོས། ཕྱིར་འགྲོ་དུས་ཁ་འགེབས་རོགས། ཟས་ཟ་དུས་ལག་འཁྲུད་རོགས་ལབ་དུས་ཙམ་པ་ལ་ཚད་པ་གསུམ་པ་ཅིག་ཡིན་པ་ཅིག་ལ་དང་པོ་ལ་ངལ་གསོ་ཐོབ་དགོས་རེད། ད་འདི་ཧ་གོ་འདུག་རོ། རེད་བ། ནད་ཏོག་དབྱིབས་ཁྱབ་མྱུར་བས། དུས་ཀུན་ཏུ་ཐུགས་གཟབ་རོགས། རེད་བ། རླུང་བསིལ་པོ་ཨ་ནི་ག་སོགས་རེད། རླུང་བསིལ་པོ་ཨ་ནི་འདིར་ལྡང་དུས་རེད། རླུང་བསིལ་པོ་འདིར་ལྡང་དུས་ཡུལ་ལ་དྭགས་སེམས་དྲན་ག་སོགས་རེད། ཨ་ནི་དྲན་ལྷང་ལྷང་། དེ་འདྲའི་འདྲ་པོ་ཅིག་ལབ་པ་ཡིན་ན་ཏག་ཏག་ཡོང་གི་འདུག་ག་འོ་དེ་རེད། ད་ནང་བཞིན་གྱི་ད་དེ་གཉིས་པ་དེ་ལ་ང་གཉིས་འབྲས་སྤུངས་ང་ཚོ་གྲྭ་པ་གི་མི་ཚེ་ལ་སྦྱར་ཞིང་། འབྲོག་དགོན་པ་ལས། འབྲོག་ཟེར་ན་ཧ་གོ་འདུག་ང་ཚོ་འབྲོག་པ་གི་འབྲོག་དེ་ར། ཨ་ནི་གང་ཅི་ཡུལ་གྱི་གྲོང་སྡེ་དེ་ལ་ཐག་རིང་པོ་ཡོད་བསྡད་པ་དེ་ལ་འབྲོག་ཟེར་གོ་ར། དེ་ཡིན་ཙང་དགོན་པ་དེ་ཚོ་བརྗོད་ན་འབྲོག་དགོན་པ་ཟེར་ད། འབྲོག་དགོན་པ་འདིར་འབྱོར་བ་ཚེ་སྔོན་མའི་ལས་བསོད་ནམས། དེ་ལབ་དུས་ཙམ་པ་ཚད་པ་གསུམ་པ་ཅིག་དང་པོ་ལ་ངལ་གསོ་ཐོབ་པ་རེད་དོ་དེ། འབྲོག་དགོན་པ། འབྲོག་དགོན་པ་ལབ་མ་རེད། འབྲོག་དགོན་པ་འདིར་འབྱོར་བ་ཚེ་སྔོན་མའི་ལས་བསོད་ནམས། ད་ལྟ་རེད་དོ། ད་ནང་བཞིན་གྱི་ད་ང་ཚོས་གྲྭ་པ་ཅིག་གི་མི་ཚེ་ལ་བསམ་བློ་བཏང་པ་ཡིན་ན། འབྲོག་དགོན་པ་ཆུང་ཆུང་སྒང་ནས་དགོན་པ་འདི་ལ་འབྱོར་ཡ་དེ་ག་རེ་གི་བསོད་ནམས་རེད་ལབ་ན། ཚེ་སྔོན་མའི་གི་ལས་བསོད་ནམས་རེད་ཤག་ཡིན་ན་ཡང་གྲྭ་པ་བྱས་བྱས་བྱས་ལོ་མང་པོ་ཕྱིན་ན་ཡང་ད་དུང་ཆོས་ཀྱི་ཞག་རྩི་འདྲ་བོ་ཞེ་དྲག་མེད་ན་དཔེ་སྐྱོ་པོ་རེད་ཤག་ལབ་ན། འདིར་ཚེ་གང་པོར་འདིར་བསྡད་ཀྱང་ཆོས་ཞག་རྩི་གོས་མ་སོང་། ཚེ་གང་པོ་ལ་འདིར་བསྡད་པ་ཡིན་ཏེ་ཆོས་ཞག་རྩི་དེ་གོས་མ་སོང་། ལབ་དུས་ཙམ་པ་ལ་ཚད་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་ད་དེ་འདྲའི་བཟོ་འདྲ་བོ་དེ་འདྲའི་སོ་སོ་གི་བྲིས་ཡ་རེད། དེ་ཤེས་པ་ཡིན་ན་ད་རྗེས་ལ་ཚིག་ཁྱེད་རང་ཚོ་གི་ཚད་པ་དེ་འདྲའི་འདི་གི་གྲས་དེ་མང་པོ་ཅིག་ལ་ཡ་ཚད་པ་བརྒྱད་པ་ཅན་ལ་བེད་སྤྱོད་མང་པོ་ཡོད་རེད། དཔེར་ན་ཁྱེད་རང་ཚོ་གོ་མྱོང་ཡོད་ན་མེད་ན། རྒྱལ་དབང་དགེ་འདུན་གྲུབ་པ་གིས་བརྩམས་བཞག་པའི་ཤར་གངས་རི་མ་ཟེར་ཅོ། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེག་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། ཟེར་ནས་དེ་འདྲའི་ཅིག་གི་སྙན་ངག་སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་དེ་ཚོ་གྲས་དེ་རྨང་གཞི་ག་རེ་རེད་ལབ་ན། ཁོ་བརྒྱད་པ་རེད་དེ་རྨང་གཞི་འདི་རེད། དེ་ད་ཤར་གངས་རི། ཤར་གངས་རི་དཀར་པོའི་རྩེ་མོ་ན། དཀར་པོའི་རྩེ་མོ་ན། ཨ་ནི་སྤྲིན་དཀར་པོ་གནམ་ལ་སྙེག་འདྲ་བ། སྤྲིན་དཀར་པོ་གནམ་ལ་སྙེག་འདྲ་བ། དེ་མཐོང་བས། ཚད་པ་གསུམ་པ་ཅན་འདི་གི་འགོ་བཙུགས། འདི་ཚོ་ཚང་མ་ལོག་ཕར་སྦྱར་ཡ་རེད་ད་རྗེས་ལ། མཉམ་པོ་མཉམ་དུ་མཉམ་དུ་ཕར་སྦྱར་བཞག་ན་ཨ་ནི་ཚད་པ་བརྒྱད་པ་ཅན། དྲུག་པ་ཅན། 10པ་ཅན། 15ཅན་ཆ་ཚང་དུས་སུ་འགོ་བཙུགས་ཡ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་གིན་ཀློག་པ་ནང་བཞིན་དེ་ཡང་སེ་ཡང་སེ་ཀློག་ག་རེད། རྩོམ་དེ་འདྲའི་འདྲ་པོ་དེ་འདྲ་ཁ་ལ་སླེབས་ཀྱི་རེད། ཀློག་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 བསྡད་ན་ང་ཚོ་འདི་རེད། གཅིག་སྐད་ཆ་གཅིག་ཡིན་ན་མི་གཅིག་གིས་ལབ་ཡ་དེ་རང་གཅིག་སོ་སོ་ལབ་བསྡད་ན་པ་རུ་ཅིག་ལ་མཚམས་མཚམས་ཁྱེད་རང་གིས་དེ་བེད་སྤྱོད་བྱེད་ངེས་ཆགས་འགྲོ་གི་འདུག་དེ་འདྲའི་འདྲ་པོ་ཀློག་ནད་ཏོག་དབྱིབས་ཁྱབ་མྱུར་བས། ཨ་ནི་དུས་ཀུན་ཏུ་ཐུགས་གཟབ་རོགས་ཟེར་འདུག་ཕྱིར་འགྲོ་དུས་ཁ་འགེབས་རོགས། ཟས་ཟ་དུས་ལག་འཁྲུད་རོགས་ཟེར་འདུག་དེ་ཁ་ནས་ལབ་བདེ་པོ་འདུག་འོ་དེ་འདྲའི་ལབ་བདེ་པོ་དེ་ཚོ་བྲིས་ཏེ་ཁ་ནས་ཡང་སེ་ཡང་སེ་ལབ་དགོས་རེད། འོ་དེ་འདྲའི་བྱས་ནས་ལབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། རེད་ཙང་། ཡ་ད་ང་ཚོ་སྦྱོང་བརྡར་ཅིག་བྱེད་དགོས་རེད་བ། ཚད་པར་སྡེབ་སྦྱོར་ཚད་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། ད་སྦྱོང་བརྡར་བྱས་ན། ད་སྦྱོང་བརྡར་འདུག་སེ་ལྟ་དང་། མི་མང་བས། ད་ལྟ་ཡིན་ད་མི་དེ་དང་པོ་ཡོང་ད། མི་མང་བས་ད་དཀྱིལ་མ་གཉིས་པ་དེ་བྲིས་ཡ་རེད་ད། མི་མང་བས་ཅི་ཅི། ཨ་ནི་ཡིད་འཕྲོག་པའི་ཆེས་ཡིད་འཕྲོག་ཅིང་ཆེས་མཛེས་པའི་སྨན་བུ་མོ་ཡང་སྟོང་པ་སེམས་ཤོར་བ་གཅིག་མཇལ་སོང་ལབ་རེད་བ། ད་འདི་ལ་ཡིན་ད། ད་ང་ཚོས་སྦྱངས་པ་ཡིན་ན་ག་འདྲས་བྱེད་ས་རེད། མི་མང་བས་ག་ནས། མི་མང་བས་ཨ་ནི་ཁྲོམ་དཀྱིལ་ནས་རེད། མི་མང་བས་ཁྲོམ་དཀྱིལ་ནས། ཁྲོམ་དཀྱིལ་ནས། ཡ། མི་མང་བས་ཁྲོམ་དཀྱིལ་ནས། ད་འདི་ག་དུས་ནས་ཡང་དང་པོ་དེ་ལ་སྟོང་པ་དགོས་རེད་བ་ཡང་། རེད་བ། སྟོང་པ་ཟེར་དགོས་རེད་བ། ངལ་གསོ་དགོས་རེད་བ། མི་མང་བས་ཨ་ནི་ག་སོ་རེད་ལྡུམ་ར་ནང་ནས་ལེའུ་ལ་ཡ་ཡོད་མ་རེད་བ། དེ་ཡང་ཚན་པ་གསུམ་པ་ཅིག་ཆགས་ཀྱི་མི་འདུག་མི་མང་བས་ཁྲོམ་དཀྱིལ་ནས། ཡིད་འཕྲོག་ཅིང་ཆེས་མཛེས་པའི་ཡིད་འཕྲོག་པ། ཆེས་མཛེས་པའི་སྨན་བུ་མོ། ཨ་ནི་ག་སོ་རེད། ཨ་ནི་སྨན་བུ་མོ་ཆེ། ཨ་ནི་དཀྱིལ་མ་དེ་ལ་ག་རེ་བཅུག་ས་རེད། སོ་སོ་སོ་བཅུག་ན། མི་མང་བས་ཁྲོམ་དཀྱིལ་ནས། ཡིད་འཕྲོག་ཅིང་ཆེས་མཛེས་པའི། སྨན་བུ་མོ། ཨ་ནི་མཐོང་ཙམ་གྱིས་རེད། མཐོང་ཙམ་གྱིས། མ་འོ་ཐ་ན་རོ་མཐོང་ང་མཐོང་། མཐོང་ཙམ་གྱིས། མཐོང་ཙམ་གྱིས་སེམས་ཤོར་བ་གཅིག་མཇལ་སོང་། ད་འདི་འདྲ་རེ་བ་ཅིག་ཡིན་པ་ཡིན་ན། མི་མང་བས་ཁྲོམ་དཀྱིལ་ནས་ཡིད་འཕྲོག་ཅིང་ཆེས་མཛེས་པའི་སྨན་བུ་མོ་མཐོང་ཙམ་གྱིས་སེམས་ཤོར་བ་གཅིག་མཇལ་སོང་། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་དེ་ཆགས་སོང་། ད་བུ་མོ་དེ་ག་འདྲས་བརྗོད་རེད་ཟེར་ན། ད་བུ་མོ་དེ་གཅིག་མཇལ་རེད། བུ་མོ་དེ་ལ་སེམས་པ་ཤོར། སེམས་ཤོར་ཡང་ཟེར། ཨ་ཡ། སེམས་ཤོར་ཡང་། ཨ་ནི། གཅིག་བྱས། ཁྱོད་ཐོབ་པས། སྟོང་པ་ཅིག་བཞག་གོ། ད་དེ་འདྲ་བོ་ཅིག་ལ་ཆ་མཚོན་ན་ག་འདྲས་བྱ་ས་རེད། སེམས་ཤོར་ཡང་། ད་བུ་མོ་བཀུག་ཡ་ལ་ཐབས་ཤེས་ཡོད་ན་མེད་ན་ག་རེ་དགོས་ཡོད་ན། སྐད་ཆ་བཤད་སྟངས་དགོས་ཡོད་ན། དངུལ་དགོས་ཡོད་ན། རེད་བ། བྱེད་སྟངས་དགོས་ཡོད་ན། རྣམ་པ་དགོས་ཡོད་ན། ག་རེ་ཡིན་ནའི་ད་ག་རེ་ལབ་ན་འགྲིག་རེད་བ། སེམས་ཤོར་ཡང་ག་རེ་མེད་ན། ད་དངུལ་མེད་ན། ཡ། སེམས་ཤོར་ཡང་དངུལ་མེད་ན་ཁྱོད་ཐོབ་པས། ཨ་ནི། ཐབས་མི་འདུག་ཡང་མིན་ན་ལས་མི་འདུག་རེད་བ། ཡང་མིན་ན་ཐབས་མི་འདུག་ལབ་ཤག་ག་འོ་ཡ། ཐབས་མི་འདུག་ཨོ་ཁེ། འོ་ཡ། སེམས་ཤོར་ཡང་དངུལ་མེད་ན་ཁྱོད་ཐོབ་པའི་ཐབས་མི་འདུག་ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཏག་ཏག་ཆགས་འདུག་དེ་རེད། ད་ཁྱོད་རང་ཐོབ་པའི་ཐབས་ཤེས་མེད་ན་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན། ཐག་རིང་བའི་སྟོང་པ། ཁྱོད་ཁོ་ན་བསམ་བསྡད་ཡོད། ཐག་རིང་བའི་ག་བ་ནས་བསམ་བསྡད་ཡོད། ཐག་རིང་བའི། མདུན་དུ་ཐོན་གྱི་མ་རེད་བ། ཟུར་དུ་བ་བསྡད་ཀྱི་མ་རེད། ཐག་རིང་བའི་ཟུར་ཞིག་ནས། འོ་ཡ། ཐག་རིང་བའི་ཟུར་ཞིག་ནས་ཁྱོད་ཁོ་ན་བསམ་བསྡད་ཡོད། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ། ཏག་ཏག་ཆགས་ཀྱི་འདུག་ཐག་རིང་བའི་ཟུར་ཞིག་ནས་ཁྱོད་ཁོ་ན་བསམ་བསྡད་ཡོད། ཏག་ཏག་ཆགས་ཀྱི་འདུག་ད། ནམ་ཉིན་མཚན་ཅི་དྲན་ཡང་ཁྱོད་རེད་འདུག་ནམ་ཉིན་མཚན། ཨ་ནི། དེ་ལ་ཚིག་གཞན་པ་ཞིག་བཅུག་གི་ཡིན་ན། ག་དུས་ཡིན་ན་ཡང་ལབ་ཡ་དེ་ལ་ཚིག་ག་རེ་ཡོད་རེད། Every time. ཚིག་གཞན་པ་ག་རེ་ཡོད་རེད་དེ་ནང་ལ། ནམ་ཉིན་མཚན། Every time. ཅི་དྲན་ཡང་ཁྱོད་རེད་འདུག་ཟེར་ན། Every time ལ་ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པའི་ཚིག་ཅིག་ལབ་དང་། ག་དུས་ཡིན་ན་ཡང་ཟེར་ཡ་ཇོ། ག་དུས་ཡིན་ན་ལབ་ཡ་དེ་ལ་ཚེག་བར་གསུམ་པ་ནང་ལ་བཟོས་ན་ག་འདྲ་བཟོ། དུས། དུས་ཀུན་ཏུ་རེད། དུས་རྟག་ཏུ། ཡང་མིན་ན་དུས་ཀུན་ཏུ། ཨོ་ཁེ། ཨོ་ཁེ། དུས་ཀུན་ཏུ་ལབ་ན་དུས་རྟག་ཏུ། དུས་རྟག་ཏུ་ལབ་ཤོག་ཨོ་ཁེ། འོ་ཡ། ད་འདི་འདྲ་འདྲ་བ་ཅིག་ཡིན་ན། ནམ་ཉིན་མཚན་དུས་ཀུན་ཏུ་ཅི་དྲན་ཡང་ཁྱོད་རེད་འདུག་ད་འདི་འདྲའི་ཅིག་ལ་ཆ་མཚོན་པ་ཡིན་ན་ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཏག་ཏག་ཆགས་ཡོད། ད་ང་ཚོ་དེ་རིང་བརྗོད་གཞི་དེའི་ནང་ལ་ཤོ་ལོ་ཀ་གཅིག་གཉིས་གསུམ་བཞི་ལྔ། ལྔ་མ་གཏོགས་བྲིས་ཡོད་མ་རེད། ད་དཔེ་ཉུང་ཉུང་རེད། ད་ལྟ་དུས་ཚོད་ཞེ་དྲག་མི་འདུག་ད་འདི་བུ་མོ་གཅིག་ལ་གཞི་བཞག་པའི་ཐོག་ནས་བྲིས། ཧོབ་ཏེ་ཁ་ལ་ཨ་ཇི་ན་བི་ཟེར་བ་ལ་ལམ་ཁ་ལ་བུ་མོ་གཅིག་ཐུག་པའི་སྐད་ཆ་གི་ཐོག་ནས་བྲིས། མི་མང་བའི་ཁྲོམ་དཀྱིལ་ནས། ཡིད་འཕྲོག་ཅིང་ཆེས་མཛེས་པའི། སྨན་བུ་མོ་མཐོང་ཙམ་གྱིས། སེམས་ཤོར་བ་གཅིག་མཇལ་སོང་། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ། སེམས་ཤོར་ཡང་དངུལ་མེད་ན། ཁྱོད་ཐོབ་པའི་ཐབས་མི་འདུག་ཏག་ཏག་ཆགས་འདུག་དེ་བྱས། ཐག་རིང་བའི་ཟུར་ཞིག་ནས། ཁྱོད་ཁོ་ན་བསམ་བསྡད་ཡོད། ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་འདུག་ནམ་ཉིན་མཚན་དུས་ཀུན་ཏུ། ཅི་དྲན་ཡང་ཁྱོད་རེད་འདུག་ཚེག་བར་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཆགས་སོང་བ། ད་འདི་ལ་ཡིན་ན་ཡང་ག་རེ་བྱེད་དགོས་རེད་ཟེར་ན། ད་རང་རྩོམ་འདྲ་བོ་དེ་ལ་ཨ་ནི་འདི་ཏོག་ཙམ་དཀའ་ལས་ཁག་ཡོད། ཤོ་ལོ་ཀ་10་བཞག་རེད་བ། ད་རང་ཉིད་ཀྱི་ངོས་ནས་ཤོ་ལོ་ཀ་ཨ་ནི་10་ཅིག་བྲིས་དགོས་རེད། ད་ང་ཚོ་དུས་ཚོད་ཏོག་ཙམ་ཡོད་རེད་བ། དེ་རིང་གཟའ་སྤེན་པ་ཉི་མ་ཟླ་བ་ཨ་ནི་ ནི་མིག་དམར་ལྷག་པ་ལབ་ཀྱི་ཡོད་ར། ལྷག་པ་ལབ་རེད། མིག་དམར་ལབ་ར། ཨོ་ཡ་མིག་དམར་བར་དུ་ཡོད་དུས་ཙམ་པ་ལ་ད་དེ་བྲིས་བསྡད་དགོས། ཁྱེད་རང་ཚོ་རྐང་བཙུགས་ནས་དེ་སྦྱང་ག་སླེབས་རེད་བ། ད་དེ་ལྷོད་ལྷོད་བྱས་ནས་བྲིས་དགོས་རེད། མ་ཤེས་ནི་ཡོད་མ་རེད། ད་ཡང་མཚམས་མཚམས་ང་ཤེས་མ་སོང་ལབ་གི་ར། མཚམས་མཚམས་འཛིན་གྲྭ་ལ་འགྲོ་ན་མ་ཤེས་ཡ་མི་འདུག་བ། ཤེས་དགོས་རེད་ཚང་མ། ད་སུ་ཡིན་ན་ཤེས་གི་རེད། ད་ག་རེ་བྱེད་དགོས་རེད་ལབ་ན་ཤོ་ལོ་ཀ་བྲིས་ཡ་འབད་བརྩོན་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ད་རང་ཉིད་ཀྱི་ངོས་ནས་འདི་ལ་ཤོ་ལོ་ཀ་10་ཅིག་བྲིས་ཡ་འབད་བརྩོན་བྱེད་དགོས་རེད། ད་འདི་འདྲའི་འདྲ་བོ་དེ་ཚོ་འདི་དང་པོ་བྲིས་ར་ཡོང་གི་མི་འདུག་ན་འདི་འདྲའི་འདྲ་བོ་མང་པོ་ཀློག་དགོས་རེད། མི་མང་བའི་ཁྲོམ་དཀྱིལ་ནས། ཡིད་འཕྲོག་ཅིང་ཆེས་མཛེས་པའི། སྨན་བུ་མོ་མཐོང་ཙམ་གྱིས། སེམས་ཤོར་བ་ཅིག་བྱས་སོང་། སེམས་ཤོར་ཡང་དངུལ་མེད་ན་ཁྱོད་ཐོབ་པའི་ཐབས་མི་འདུག་ཐག་རིང་བའི་ཟུར་ཞིག་ནས་ཁྱོད་ཁོ་ན་བསམ་བསྡད་ཡོད་ཟེར་ནོ། ནམ་ཡིན་ཚེ་དུས་ཀུན་ཏུ་ཅི་དྲན་ཡང་ཁྱོད་རེད་འདུག་དེ་འདྲའི་གི་ཚིག་དེ་མང་པོ་ཁ་ནས་མར་ལབ་བསྡད་དགོས་རེད། ཁ་ནས་མང་པོ་ལབ་བསྡད་དང་། དེ་དང་སོ་སོ་སོ་བྲིས་ར་སླེབས་ཡོང་གི་རེད། ཁོ་རང་ཁོ་རང་ཨོ་ཊོ་མེ་ཊི་ཀ་ལི་སླེབས་ཡོང་གི་རེད། དེ་དང་པོ་སོ་སོ་བྲིས་བྲིས་ནས་རེད་མ་སོང་ན་མི་གཞན་པ་གི་བྲིས་རྒྱུ་ཀློག་ཚར་གཅིག་ཀློག་གཉིས་ཀློག་གསུམ་ཀློག་བཞི་ཀློག་དང་བར་དུ་ཞིག་ལ་སོ་སོ་གི་ཅིག་བྲིས་དུས་ཡོད་དེ་འདྲ་པོ་ཅིག་སླེབས་ཡོང་གི་རེད། འོ་འདུག་བྱས་ནས་ད་ཤོ་ལོ་ཀ་འདི་ལ་ཤོ་ལོ་ཀ་10་བྲིས་ཡ་བྱེད་རོགས། ཡ་ཡ་ཨ་ནི་ང་ཚོ་གཟའ་མིག་དམར་ལ་མཇལ་རོགས།